ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མི་མང་། ཏ་ར་ལ་བྱེད་དེ། རྒྱབ་ལ་ལྟ་ཡི་ལྟ་ཡི་བྱེད་ཡ་ལོ། ཨ་གི་ཨ་འདི་ག་རེད། འདི་ས་ཆ་འདི་པོག་རྡོ་རི་རེད་ལེན་ཆེ། དེ་རིང་གི་ཝི་ལོག་འདི་ག་རེད། All about our Himalayan festival. ད་མི་མང་མང་ཆེ་སྒུག་སྡོད་ར། Himalayan festival. Oh my god. ད་ངས་བེང་གོ་གཏུབ་རེད་མ་བསམ་པ་ལོ། འདི་ཕེག་ཧེར་འདི་རེད། དེ་རིང་ཏིས་མ་འདྲ་ཅིག་བཟོས་དགོས་བསམ་ས་སྙིང་རྗེ་ཏོག་གོ་བཟོས་ཡིན་པ། ད་ཏིས་ཕ་རེཤ་འདྲ་བོ་མཐོང་གི་འདུག་ཅིང་། ད་ང་ཚོ་གི་ཨོ་ཁེ་ངས་དེ་ཤོག་གུ་སྒང་ལ་བྲིས་ཤག་ང་དྲན་པ་བརྗེད་འགྲོ་གི་འདུག་ད་ངས་དེ་རིང་གྲ་སྒྲིག་བྱས་ལན་བྱས་ཁྱེད་རང་ཚོ་ཨེན་ཊར་ཊེན་མེན་ཊི་གི་སར་བ་ད་ཡི་ག་ཨོ་ཁེ། ད་ང་ཚོ་གི་ཧི་མ་ལ་ཡ་ཕེ་སི་ཊི་ཝལ་འདི་ག་དུས་རེད། སྤྱི་ཟླ་6་པའི་ཏ་རིག་21 22། ཨོ་ཁེ། ཏ་རིག་21 22། ཨོ་ཁེ་ར། ཨ་ནི་ཧི་མ་ལ་ཡ་ཕེ་སི་ཊི་ཝལ་འདི་སྤྱི་ཟླ་6་པའི་གི་ཏ་རིག་21 22་ལ་རེད། ཨ་ནི་ཁོ་རང་ཚོ་གི་གཟའ་པ་སངས་ཉིན་མོ་འདི་ང་རང་ཚོ་ཕ་གི་གི་ཡུལ་མི་ཡོད་ར། ད་དེ་གི་པེ་རིས་གི་ཕོན་སེ་གཞས་བཏང་མཁན་སིང་གར་འདི་ཚོ་ར། ཁོ་ཚོ་གི་ཀོན་སར་འདྲ་བོ་ཅིག་སྟོན་སྐོར་ང་ཚོ་ཉི་མ་དང་པོ་དེ་ར། ཨ་ནི་འོ་དེ་ཀོན་སར་འདི་ད་ཁོ་རང་ཚོ་གི་ད་གཞས་བཏང་མཁན་ཡོད་ར། ཚོགས་པ་དེ་མིང་ལ་ཤོ་མི་ས། ཨོ་ཁེ། ཨ་ནི་དགོང་དག་ཆུ་ཚོད་4་པ་ནས་སི་ཊར་ཊི་རེད་ད་གཞས་དེ། ཨོ་ཁེ། གཞས་བཏང་ཡ་འདྲ་བོ་ཅིག་འདུག་ང་ཚོ་བསྡད་ཀྱི་ཡོད། ཚང་མ་ཕྱི་ལོགས་བསྡད། མཚན་མོ་མཚན་གང་བསྡད་ཀྱི་ཡོད། འོ་དེ། མཚན་གྱི་ཆུ་ཚོད་4་པ་ནས་ང་ཚོ་གོ་ཉིན་གུང་རྗེས་ལ་ཆུ་ཚོད་4་པ་ནས་ཀོན་སར་དེ་སི་ཊར་ཊི་རེད། མཚན་གྱི་ཆུ་ཚོད་2་པ་བར་དུ། ཞོགས་ཀས་སྔ་པོ་ཆུ་ཚོད་2་པ་བར་དུ། ཨོ་ཁེ། འདི་ལ་གལ་སྲིད་ཨེན་ཊི་རི་དེ་ཊི་ཀེ་ཊི་འདྲ་བོ་ཅིག་ཡོད་ར། སྒོར་མོ་16་རེད། སྒོར་མོ་16 16 16། ཨོ་ཁེ། སྒོར་མོ་16་རེད། བཊ་གལ་སྲིད་ཁྱོད་རང་ཚོ་ལ་པྲོ་མོ་ཤན་ཀོཌ་ད་དེ་ངའི་QR ཀོཌ་དེ་འདྲ་བོ་ཅིག་བཞག་གོ། དེ་བཞག་གོ་ར། ཁྱོད་དེ་ལ་ཁ་ཅིག་རྒྱབ་ལ་བི་ཌིའོ་འགྲོ་བསྡད་འདུག་ཨ། འདི་ང་རང་ཚོ་སྔས་མ་ལོ་ག་ཅིག་རེད་ད་ལོ། དེ་ཚེ་སྤུན་ཝི་ལོག་ལ་ལྟ་ད་ར། ཡིན་སྙིང་རྗེ་མོ་སྟོན་ར། ང་ཚོ་བི་ཌིའོ་དཔེ་སྤུས་དག་པོ། ང་ཡི་དེ་ག་རང་ལྟ་ཡོད་ཨ། དེ་དེ་ལ་བཞག་གོ་ར་QR ཀོཌ་དེ། འོ་དེ་QR ཀོཌ་དེ་ང་ཚོ་ཨོན་ལའིན་དེ་པྲོ་མོ་ཤན་དེ་བླུགས་ན་ར། ཀོཌ་དེ་བླུགས་ན། ཨ་ནི་འོ་དེ་ལ་ཁྱོད་རང་ཚོ་ལ་སྒོར་མོ་16་ནི་སྒོར་མོ་10། ཌི་སི་ཀའུན་ཊི་हमारे तिब्बती वासियों के लिए ལ་བཞག་ཨ་ནི་འོ་དེ་གི་པྲོ་མོ་ཤན་ཀོཌ་དེ་ལ་Love Tibet ལབ་ནས་བཟོས་ཤག་ར། ཁོང་ཚོ་གི་དཔེ་ཤ་ཚ་བོ་ར། ཨ་ནི་ང་རང་ཚོ་བོད་རིགས་སྤུན་ཟླ་མང་པོ་སླེབས་ཡོད་ར། འོ་དེ་ཆེ་ཆ་ར་སྒོར་མོ་10་རེད་འདུག་ད་པྲོ་མོ་ཤན་ཀོཌ་དེ་ཡུས་བྱས་ན། མ་བྱས་ན་ཨེ་འདྲ་རང་སྤྲད་ན་སྒོར་མོ་16་རེད་ད་ལོ། ཨོ་ཁེ། སྒོར་མོ་6་དེ་སེབ་བྱས་ན་ལ་ཕིང་ཟ་རེད་ད། ཨོ་ཁེ། ཨ་ནི་ད་ཉི་མ་གཉིས་པ་དེ་གཟའ་སྤེན་པ། ད་གཟའ་སྤེན་པ་དེ་ང་ཚོ་ཞོགས་ཀའི་ཆུ་ཚོད་11་ནས་སི་ཊར་ཊི་རེད་ར། ཞོགས་ཀའི་ཆུ་ཚོད་11་ནས། ད་ང་ཚོ་སྨོན་ལམ་སྐྱོར་ཡ་ཡིན་ན་རེད། དེ་ནས་ལྷ་གསོལ་བཏང་ཡ་ཡིན་ན་རེད། ད་ང་རང་ཚོ་དེ་ནས་ཧོ་སི་ཊི་ད་ཁོང་ཚོ་སླེབས་ར། གེ་སི་ཊི་དེ་ཚོ་སླེབས་ར། ཁོང་ཚོ་སྒང་ནས་སྐུ་ངོ་ཁོང་ཚོ་ད་སྐད་ཆ་བཤད་ཡ་ཡིན་ན་ད་ག་རེ་བྱས་ན་ད། Everything is on that time, okay? ཆུ་ཚོད་11་ནས་སི་ཊར་ཊི་རེད་ད་ལོ། འདི་ནི་ང་རང་ཚོ་གི་ཚོང་ཁང་ནང་ལོགས་ལ་བོད་པ་ཚོང་ཁང་ལྔ་ཙམ་ཡོད་རེད། འདི་ནི་ཅ་ལག་བཙོང་མཁན་འདྲ་མ་འདྲ་ཡོད། ཁྱོད་རང་ཚོ་ག་རེ་ཨིན་ཇོའི་བྱེད་ན་ག་རེ་ཉོས་ན་ག་རེ་གོན་ན་ད་ཚང་མ་འོ་དེ་ལ་ཡོད་རེད་ར། ཨ་ནི་པ་ལ་སི་པོའིན་ཊི་ལ་སྤུ་གུ་ཆུང་ཆུང་དེ་ཚོ་ལ་ཝ་ང་སྤུ་གུ་དགའ་བོ་ཡོད་ར། Very good ལབ་ཀྱི་དེ་ཤ་ཚ་བོ་བཟོས། ཁོང་ཚོ་གི་རྩེད་མོ་རྩེ་ཅིག་ཉོས་རེད་ལ་ཟེར་ར། ད་this time གསར་པ། སྤུ་གུ་ཆེད་དུ་སི་པེ་ཤ་ལི་ར། ཕ་མ་དེ་ཚོ་སྤུ་གུ་ལྟ་ཡ་དཀའ་ལས་འདུག་ཨ་ཡ། ཁོང་ཚོ་ལ་སི་པེ་ཤ་ལི་སྤུ་གུ་ལྟ་ཡ་དེ་ང་དེ་མར་ད་ཡང་། ང་ལིར་མ་ས་མ་ལ་ཡ་ཅ། འདི་རེད་ཁར་ས་སྤུ་གུ་རྩེད་མོ་རྩེ་འགྲོ་ཅིང་། འདི་ལེན་ར་ཞེ་ར་གསར་པ། ལོ་4་ནི་རེད་ཤག་གསུམ་བཞི་ནི་ཡ་སོ་སོ་ཚོ་གྲོས་ཐུབ་ངེས་ཅིག་ཡོད། འོ་དེ་4་ནི་ལོ་11་12་བར་དུ་ལ་ར་སྤུ་གུ་དེ་ཚོ་ལ་ར་རྩེད་མོ་རྩེ། ཨ་ནི་འོ་དེ་སྐར་མ་10་ལ་སྒོར་མོ་5་འགྲོ་ཅིག་ཡིན་ས་རེད། འདི་རྩེད་མོ་རྩེ་དེ་ངའི་བསམ་ཚུལ་ནི་མི་ཀི་མའུ་སི་འགྲོ་དེ་ལ་ཡོད་ས་རེད། འོ་དེ་འདུག་ར། ཨ་ནི་དེ་ནི་ཌན་སི་ཡོད་རེད། ཨ་ནི་ང་རང་ཚོ་རོགས་པ་དེ་ཚོ་ཕར་ཁ་དར་ཚུར་ཁ་དེ་རེད། ཨ་ནི་དེ་ནི་ང་ཚོ་སིང་གར་དེ་ཚོ་སླེབས་ཀྱི་རེད། ཀོན་སར་ཊི་ར། ཨ་ནི་སྒང་ལ་གཞས་བཏང་གི་རེད། སུ་ཡོད་རེད། Specially my favorite བློ་བཟང་བདེ་ལེགས་ལགས་རྟག་པར་ད་ར། འདི་ནི་ང་ཚོ་གི་བུ་ཆུང་ལགས་ཡོད་རེད། ད་ལོ་ངེད་ཀྱི་favorite बड़ा वाला favorite बड़ा वाला I'm big fan of him ར། ཧྥེ་ཛལ་སླེབས་ཀྱི་ཡོད་རེད་ལེ། ཧྥེ་ཛལ། ལ་དྭགས་ཀྱི་ཨ་ནི་ཧྥེ་ཛལ་ཡོད། ཁོ་སླེབས་ཀྱི་ཡོད་རེད་ར། ཧྥེ་ཛལ། ང་ཁོ་ཕ་རན་མིང་དེ་ཤེས་ཀྱི་ཡོད། ད་ང་ལ་ཀོལ་སླེབས་དེ་ཤི། Don't call me. ཨ་ནི་ར། ཧྥེ་ཛལ་སླེབས་ཀྱི་ཡོད་རེད། ཨ་ནི་ཧྥེ་ཛལ་གྱིས་གཞས་བཏང་གི་རེད། ཨ་ལ་ད་གཞས་ག་འདྲ་འདྲ་རེད། ཨ་ནི་དེ་ག་ནང་བཞིན་ང་རང་ཚོ་གི་བོད་རིགས་སྤུན་ཟླ་ད་དེ་ནང་ལ་སིང་གར་ད་དེ་ལོ་ཀལ་ཡོད་མཁན་ར་བོད་པ་ཚང་མ་སླེབས་ཀྱི་ཡོད་རེད། གཞས་བཏང་མཁན་ཡོད་རེད། དེ་གི་སང་ཉིན་དེ་ལ་འཁྲབ་མཁན་ཡོད་རེད། ད་ལྟད་མོ་སྟོན་གི་རེད། ད་དེ་ནང་ལ་འཁྲབ་མཁན་སྣ་ཁ་འདྲ་མ་འདྲ་ཡོད་རེད། ཧ་གི་བོད་རིགས་ཚོགས་པ་གི་ཌན་སི་ཟློས་གར་ཚོགས་པ་ཁོ་རང་ཚོ་དོ། འདི་ཚང་མ་ཡོད་རེད། ད་ང་ཚོ་བོད་པའི་རིག་གཞུང་གི་ར་ཌན་སི་ཌུན་སི་པུ་ར་སྟོན་གི་རེད། ད་ཁྱོད་རང་ཚོ་ལ་ར། ད་མི་གར་གྱིས། ད་མི་མང་ད་གླིང་ཆེ་ཁྱིམ་མཚེས་འདྲ་ཡག་པོ་འདུག་གླིང་ཆེ། ཨོ་ཁེ། ཨ་ནི་འདི་གཟའ་ཉི་མ་འདི་ལ་ཨ་ནི་དགོང་དག་ལོ་ཌིས་ཊབ་བྱེད་ས། Himalayan people ད་ཕྱི་ལོགས་ཀྱི་མི་དེ་ཚོ་ང་རང་ཚོ་བོད་རིགས་སྤུན་ཟླ་མིན་པ་བྱས་ཕྱི་གི་མི་དེ་སོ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 ་རིག་གཞུང་གི་གཞས་འདྲ་བོ་སྟོན་གྱི་འདུག་ཨ། ཁོང་ཚོ་ཡི་དུས་ར་ད་ངས་ཨ་ལམ་འདུག་ད་ད། ཨ་ནི་འོ་དེ་ཡི་དུས་ར་ཨ་ནི་དེ་ནི། ཨོ་མ་སཱཇ་ཐེ་ར་པིསི་བི་འདུག་ད། ཨོ་ལ་ནི་མ་སཱཇ་འདྲ་བོ་བཏང་དགོས་ན་མ་སཱཇ་བཏང་མཁན་ཡི་དུས་ར། ཨ་དེ་ནི་ང་ཚོ་གི་སྨན་རྩིས་ཁང་། སྨན་རྩིས་ཁང་གི་སྨན་འདྲ་བོ་ལེན་དགོས་ན་རེད། སྨན་རྩིས་ཁང་སྟོན་དགོས་ན་རྩ་འདྲ་བོ་སྟོན་དགོས་ན་ཡང་སྨན་རྩིས་ཁང་འདྲ་འདྲ་གཉིས་སུ་འདུག་ར། ཨ་འདི་ནི་ང་ཚོ་གི་ད་ད་ལྟ་book store བི་འདུག་ར། གོང་ས་མཆོག་གི་ད་ལྟ་དེབ་གསར་བ་ཅིག་ཡོད། Voice of Voiceless ཡ། ཨ་ནི་འོ་འདི་གི་འགྲེལ་བཤད་འདྲ་བོ་ད་ཁོ་ཚོ་ཚང་མ་འདུག་ཨོ་ཀེ། གལ་སྲིད་ཁྱོད་རང་ཚོ་ཉོ་འདོད་འདྲ་བོ་ཡོད་ན་ཡང་ཚང་མ་འོ་དེ་ལ་འདུག་ད་ར། ཨ་ནི་སེ་ཊར་ཌེ་ལ་ད་གཟའ་སྤེན་པ་ལ་སྒོར་མོ་10་རེད། གཟའ་ཉི་མ་ལ་སྒོར་མོ་5་རེད། གཟའ་སྤེན་པ་དེ་ཞོགས་ཀས་ནི་དགོང་དག་བར་དུ་སྒོར་མོ་10་རེད་ད་ལོ། གཟའ་ཉི་མ་དེ་ཞོགས་ཀས་ནི་དགོང་དག་བར་དུ་སྒོར་མོ་5་རེད་ད་ལོ། ཡང་དགོང་དག་ཁ་ཁ་ཡིན་འདྲ་ཡོད་མ་རེད་ད། གཅིག་བཏགས་ཚར་ན་བཏགས་ཚར་རེད། ཨོ་ཀེ། ཨ་ནི་ད་special announcement for our beautiful Tibetan people. ཕྱི་ལོགས་ལ་ཚོང་ཁང་བཙོང་མཁན་དེ་ཚོ། ད་ཁྱོད་རང་ཚོ་གཟབ་གཟབ་བྱེད་ར། རེད་མ་རེད། གཟབ་གཟབ་བྱེད། ལྕགས་སེ་བྱེད་ལ་ཆ། གུང་ལ་ཡི་ལ་ཡོད་དོ་ད། ཕྱི་ལོགས་བཙོང་མཁན་དེ་ཚོ་ཁ་ལག་བཙོང་མཁན་དེ་ཚོ་གཟབ་གཟབ་བྱེད་ལ་ཡོད་དོ། ག་ཅི་ལབ་ན་ང་རང་ཚོ་སྒྲིག་གཞི་དང་འགལ་བ་ལས་ཀ་མ་བྱེད་ཟེར་ར། ཨ་ནི་ང་རང་ཚོ་ཁ་ལག་ཡོད་རེད་ད། ཉེན་རྟོག་པ་འགྲོ་སླེབས་བྱས་ན་ཁྱོད་ཚོ་ཁ་ལག་འཕྲོག་གཡུག་འགྲོ་བྱས་ན་ཡག་པོ་མི་འདུག་མིག་ལ་བཙོག་པ་མཐོང་གི་འདུག་འོ་དེ་ལབ་འོར་ད་ལོ། ལེགས་ད། ག་རེ། ཅིག་ཌའི་ལོག་ཅིག་ཡོད་རེད་ད། ཏིས་ཀོ་སྐར་མ་གཅིག་གོ། सवारी अपने ག་རེ། सामान का खुद ही ख्याल रखे ལབ་ཡ་ཅིག། ཨ་ནི་ཇུས་འགྲོ་བྱས་ན་ཨ་ནི་དེ་ནི་ང་ཚོ་ཁག་པོ་ཆགས་ཀྱི་ར། ཁྱོད་རང་ཚོ་ལྟ་ཡ་རེད། ཨོ་ཀེ། ཨ་ནི་བཙུགས་མ་ཐུབ་ན་ད་ཡག་ཤོས་ར། ནང་ལོགས་བཙུགས་ཐུབ་ན་ཡག་པོ་འདུག་ཨ། ནང་ལོགས་ལ་ཚོང་ཁང་ཡོད་ར། ཁྱོད་ཚོ་བཙུགས་ཉོ་ཐུབ་ན། ཨ་ནི་དེ་ནི་ཡེས་ཨོ། ཨ་ནི་རང་བཙན་དེབ་ཆུང་ད་ང་ཚོ་ཡོད་ན་མེད་ན། ལོ་ལ་པེ་ཤ་རྒྱག་ཡིན་བྱོས་ཨ། སྔོན་ཆད་ད་སྤྱི་ཟླ་4་པ་ནས་སི་ཊར་ཊི་བྱེད་ས་རེད། ཁྱོད་རང་ཚོ་གཏན་དུ་སྤྲད་འགྲོ་ཅིག་ལས་དེ་ཡོད་ན། ཨ་ནི་འོ་དེ་ཡོད་རེད། རང་བཙན་དེབ་ཆུང་བསྡད་ས་དེ་ལ་ཡོད་རེད་ར། ང་རང་ཚོ་ལས་ད་ཚོང་ཁང་བཙུགས་གི་ར། ཕ་གི་ལ་ལྟ་ད་ཚང་མ་ཡོད་རེད། སྔས་མ་ལོ་བི་ཡོད། ད་ལོ་ཡོད་དེ་རྒྱབ་ལ་ལྟོས་དུས་རྒྱབ་ལ་ཡོད་སི་ལོ་འགྲོ་གི་ད། དེ་ཕ་སི་བཏང་དགོས་ར། དེ་ནི་མི་དེ་ཚོ་ཧ་མ་གོ་ཡ་བྱས་ག་རེ་འགྲོ་གོ། ཨ་ཤི། ད་ཚོང་ཁང་འདི་ཚོ་རྒྱབ་ལ་སྟོན་གྱི་ད། ཁྱོད་ཚོ་འདི་ནང་ལྟ་ཡ་ན་འདི་ནང་ལྟ་ན་འགྲིག་གོ་རེད་ད་ལོ། ཨ་ནི་ཚེ་སྤུན་ཝི་ལོག་ནང་ལྟ་ད། སྔས་མ་ལོག་ག་ཅིག་ཚང་མ་ཡོད་རེད། ཤ་ཚ་བོ་དཔེ་དཔེ་ཡག་པོ་སྟོན་ལོ། ཚེ་སྤུན་ལན་བྲིས་ཡ་ད་ཨེས་བྲིས་ཡ་ད་ལོ། ཨ་ནི་ད་འདི་ཆ་སོང་ཨ་ནི་གཞན་པ་ག་རེ་ལབ་སོང་། དེ་ག་རང་རེད་ཤི་ར། ཨོ་ཀེ། ཨ་ནི་དེ་ནི་སྐུ་ངོ་ལགས་ཀྱིས་ད་འགྲེལ་བཤད་རྒྱག་གི་རེད། ད་ངེད་ཀྱིས་ལབ་པ་ནང་བཞིན་ཡ། ཡང་ང་ལམ་ཁ་ཁ་ཤས་ལ་ང་ནོར་སྲིད་པ་ཅིག་རེད། ད་ངས་ཤུ་གུ་ད་རྫོགས་ཤི་ར། ང་ནོར་སྲིད་པ་ཅིག་ར། ནོར་མེད་ན། ཨོ་ཀེ་རེད། ནོར་ཡོད་ན་ད་དེ་སྐུ་ངོ་ལགས་ཀྱིས་འགྲེལ་བཤད་རྒྱག་ར། འོ་དེ་བི་ཌི་ཡོ་དེ་ཡག་པོ་བྱས་ནས་ལྟ་ད་ར། ཁྱོད་རང་ཚོ་འགོ་ཚུགས་ར། ཡང་ངེད་ཀྱིས་ཚར་ཚར་རེ་ལབ་ཡ་ལ་ད་སྐུ་ངོ་ལགས་ཀྱིས་ཏོག་ཙམ་ཡིན་མདོག་བྱས་འགྲེལ་བཤད་རྒྱག་ར། ཏོག་ཙམ་ཡག་འདུག་ཨ་ཡ། ཡ་ཡ། ཨ་ནི་ཚང་མ་ལོག་ལ་མཇལ་ཆོག་པ་བྱས། ཨ་ནི་ཏ་རིག་21 12། ད་ཁྱོད་ཚོ་གུང་སེང་ཞུ་མཁན་ཡིན་ན་རེད། ཕྱི་ལོགས་ལ་བསྡད་མཁན་ཡིན་ན་རེད། ད་སླེབས་མཁན་ཡོད་ན། 21 12། ཨོ་ཀེ། ཡ་ཡ། ཨ་ནི་ཚང་མ་ལོག་ལ་མཇལ་ཆོག་པ་བྱས། བའི་བའི། སྐུ་ངོ་ལགས་སྐད་ཆ་ཉན་མ་ཤེས།